གཟིགས་མོ་བ་རྣམ་པ་ཁྱེད་ཚོ་བདེ་མོ། དེ་རིང་ནི་བོད་ཟླ་4པའི་ཚེས་28དང་ཕྱི་ཟླ་6པའི་ཚེས་13གཟའ་སྤེན་པ་ཡིན། ཁྱེད་རྣམ་པས་འབའ་ཐང་བོད་སྐད་གསར་འགྱུར་གཟིགས་པ་ལ་དགའ་བསུ་ཞུ། གཤམ་དུ་གཟའ་འཁོར་གཅིག་གི་ནང་དོན་གནད་བསྡུས་ལ་གཟིགས་རོགས། སྔོན་གཤེགས་དཔའ་བོ་ལ་གཉེན་ཉེ་འཚོ་བའི་རྗེས་དྲན་གཙོ་བོའི་མཆོད་འབུལ་བྱེད་སྒོ་དེ་རྫོང་སྔོན་གཤེགས་དཔའ་བོའི་བང་སོ་རུ་སྤེལ་བ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། འབའ་ཐང་རྫོང་2026ལོ་ཡི་མཐོ་རྒྱུགས་རྣམ་པ་བརྒྱ་བའི་ངང་མཇུག་སྒྲིལ་བ། གྲོ་ཞིང་སྙེ་མའི་མགོ་ལྕོག་ལྕོག་དབྱར་གྲོ་བསྡུ་བའི་ལས་ལ་བྲེལ། སྔོན་གཤེགས་དཔའ་བོ་ལ་གཉེན་ཉེ་འཚོ་བའི་རྗེས་དྲན་གཙོ་བོའི་མཆོད་འབུལ་བྱེད་སྒོ་དེ་རྫོང་སྔོན་གཤེགས་དཔའ་བོའི་བང་སོ་རུ་སྤེལ་བ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་6པའི་ཚེས་10ཉིན། རྗེས་དྲན་གཙོ་བོའི་མཆོད་འབུལ་བྱེད་སྒོ་རྫོང་སྔོན་གཤེགས་དཔའ་བོའི་བང་སོ་རུ་སྤེལ་བ་རེད། བྱེད་སྒོ་དེ་བརྗིད་ཉམས་ལྡན་པའི་སྒོ་ནས་གསར་བརྗེའི་སྔོན་གཤེགས་དཔའ་བོ་ལ་དྲན་གསོ་དང་། གསར་བརྗེ་ཡི་སྙིང་སྟོབས་རྒྱུན་འཛིན་བྱས་ཏེ་སྔོན་གཤེགས་དཔའ་བོ་ལ་བརྩི་བཀུར་དང་བསྟོད་བསྔགས་བྱེད་པའི་ལས་རིམ་ཁག་དོན་འཁྱོལ་བྱ་རྒྱུ་ལ་སྐུལ་འདེད་གཏོང་བ་རེད། འབའ་ཐང་རྫོང་མི་དམངས་སྲིད་གཞུང་གི་རྫོང་དཔོན་གཞོན་པ་ཏིང་ཧྲོ་ཏུང་དང་། ཞུས་ཡོང་རྫོང་དམག་ཁོངས་ནས་ཕྱིར་ལོག་པའི་དམག་མིའི་ལས་དོན་ཅུས་ཀྱི་འབྲེལ་ཡོད་འགན་འཁུར་བ། སྔོན་གཤེགས་དཔའ་བོའི་ནང་མི་དྲུག་དང་། དེ་བཞིན་ས་གནས་གཉིས་ཀྱི་ལས་དོན་མི་སྣ་བཅས་བྱེད་སྒོ་ནང་ཞུགས་པ་དང་། ད་ཐེངས་ཀྱི་བྱེད་སྒོ་དེ་འབའ་ཐང་རྫོང་དམག་ཁོངས་ནས་ཕྱིར་ལོག་པའི་དམག་མི་ལས་དོན་ཅུས་ཀྱི་འགན་འཁུར་བ་གཙོ་བོ་ཡིས་གཙོ་འཛིན་གནང་བ་རེད། སྔ་དྲོའི་ཆུ་ཚོད་10པ་ལ་མཆོད་འབུལ་གྱི་མཛད་སྒོ་དངོས་སུ་སྤེལ་འགོ་ཚུགས་པ་རེད། མི་སྣ་ཡོངས་ཀྱིས་གྲ་འགྲིག་པའི་རུ་བསྒྲིགས་ནས་རྒྱལ་གླུ་བླངས་པ་དང་། དེ་རྗེས་ཚང་མས་ངག་བསྡམས་ནས་མྱ་ངན་སྐར་མ་1ཞུས་ཏེ། རྒྱལ་ཁབ་དང་མི་དམངས་ཀྱི་ཆེད་དུ་རང་སྲོག་བློས་གཏོང་བྱེད་མཁན་གསར་བརྗེའི་སྔོན་གཤེགས་དཔའ་བོ་ལ་དྲན་གསོ་ཞུས་པ་དང་། བླ་ན་མེད་པའི་གུས་བཀུར་དང་མྱ་ངན་ཟབ་མོ་ཞུས་པ་རེད། བྱེད་སྒོ་སྤེལ་ཡུལ་དུ་ཞུས་ཡོང་རྫོང་དམག་ཁོངས་ནས་ཕྱིར་ལོག་པའི་དམག་མི་ལས་དོན་ཅུས་ཀྱི་འབྲེལ་ཡོད་འགན་འཁུར་བས་ཤིས་ཚིག་གནང་བ་དང་། སྔོན་གཤེགས་དཔའ་བོའི་ནང་མིའི་འཐུས་མིས་ཡུལ་དངོས་སུ་གཏམ་བཤད་གནང་བ་རེད། བརྗིད་ཉམས་ལྡན་པའི་མེ་ཏོག་འབུལ་བའི་རོལ་དབྱངས་དང་མཉམ་དུ་མི་སྣ་ཡོངས་ཀྱིས་སྔོན་གཤེགས་དཔའ་བོའི་དྲན་གསོ་རྡོ་རིང་ལ་གུས་འདུད་དང་མེ་ཏོག་ཕུལ་བ། མཛད་སྒོ་མཇུག་འགྲིལ་རྗེས་སྔོན་གཤེགས་དཔའ་བོའི་ནང་མི་ཡིས་འབའ་ཐང་རྫོང་སྔོན་གཤེགས་དཔའ་བོའི་བང་སོ་དང་མཚོ་ལྷ་སྔོན་གཤེགས་དཔའ་བོའི་བང་སོ་རུ་ཆེད་དོན་མཆོད་འབུལ་བྱས་ཏེ་སྔོན་གཤེགས་དཔའ་བོའི་མཛད་རྗེས་དྲན་གསོ་གནང་བ་རེད། ད་ཐེངས་ཀྱི་མཆོད་འབུལ་བྱེད་སྒོ་དེས་སྔོན་གཤེགས་དཔའ་བོ་ལ་དྲན་གསོ་ཟབ་མོ་ཞུས་པ་མ་ཟད། རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་དང་ལག་ལེན་གྱི་སློབ་ཚན་གཏིང་ཟབ་ཅིག་ཀྱང་རེད། ཉེ་བའི་ལོ་ཤས་རིང་འབའ་ཐང་རྫོང་གིས་སྔོན་གཤེགས་དཔའ་བོའི་གཉེན་ཉེ་འཚོ་བ་དང་སྔོན་གཤེགས་དཔའ་བོའི་བྱས་རྗེས་སྔོག་འདོན། བརྩི་བཀུར་བསྟོད་བསྔགས་སོགས་ཀྱི་ལས་དོན་མུ་མཐུད་གཏིང་ཟབ་སྤེལ་ནས། སྤྱི་ཚོགས་ལས་རིགས་ཁག་གིས་གསར་བརྗེའི་ལོ་རྒྱུས་བློ་ལ་བརྟན་པོ་ངེས་པ། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། འབའ་ཐང་རྫོང་2026ལོ་ཡི་མཐོ་རྒྱུགས་རྣམ་པ་བརྒྱ་བའི་ངང་མཇུག་སྒྲིལ་བ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་6པའི་ཚེས་10ཉིན། རིག་ཚན་མཐའ་མའི་ཡིག་རྒྱུགས་མཇུག་སྒྲིལ་བའི་དྲིལ་བསྒྲགས་གྲགས་པ་དང་ཆབས་ཅིག་འབའ་ཐང་རྫོང་གི་2026ལོའི་མཐོ་རྒྱུགས་རྣམ་པ་བརྒྱ་བའི་ངང་མཇུག་སྒྲིལ་བ་རེད། སློབ་མ་ཚོས་ཁུར་པོ་ལྗིད་པོ་ཕུལ་ནས་ཕུགས་བསམ་ཆེན་པོ་བཅངས་ནས་མི་ཚེའི་མགྲིན་ལམ་གསར་པ་ཞིག་ཤོད་བཞིན་ཡོད། རྒྱུགས་སྤྲོད་མཇུག་འགྲིལ་རྗེས་རྒྱུགས་སྤྲོད་སློབ་མ་རྣམས་གཅིག་རྗེས་གཉིས་མཐུད་ངང་རྒྱུགས་ཁང་ནང་ནས་ཕྱིར་ཐོན་པ་དང་། ཚང་མས་རྣམ་འགྱུར་བག་ཕེབས་ངང་རྒྱུགས་སྤྲོད་གྲ་སྒྲིག་བྱེད་རིང་གི་བྲེལ་འཚུབ་དང་ངལ་དུབ་སེལ་བ་རེད། རྒྱུགས་ལེན་བྱ་ཡུལ་གྱི་རྣམ་པ་སྤྲོ་སྣང་ལྡན་པ་དང་། ལོ་ཆུང་ཚོའི་བློ་སྟོབས་རབ་ཏུ་འཕེལ་བ། རྒྱུགས་ལེན་གྱི་མྱོང་ཚོར་སྤེལ་རེས་དང་དྲན་རྟེན་སྐུད་པ་བརྒྱབ་སྟེ། ལང་ཚོའི་རྩ་ཆེན་དུས་སྐབས་ཤིག་དྲན་རྟེན་བྱས་པ། ཁྱིམ་བདག་མང་པོ་ཞིག་ཡུན་རིང་རྒྱུགས་ལེན་ཕྱི་རོལ་དུ་ལག་ཏུ་མེ་ཏོག་བཟུང་ནས་རེ་བ་ཆེན་པོ་བཅངས་ཏེ། སློབ་མ་རྣམས་རྒྱལ་ཁའི་ངང་ཕྱིར་ལོག་རྒྱུ་ལ་སྒུག་བཞིན་ཡོད། མཐོ་རྒྱུགས་བདེ་བླག་ངང་མཇུག་འགྲིལ་རྒྱུ་དེ་གྲོང་ཁྱེར་ཡོངས་ཀྱི་མཉམ་འགུལ་དང་ནུས་ཤུགས་ཡོད་རྒུས་སྲུང་སྐྱོབ་བྱ་རྒྱུ་དང་ཁ་བྲལ་ཐབས་མེད། མཐོ་རྒྱུགས་སྐབས་འབའ་ཐང་རྫོང་གིས་སྤྱི་འདོམས་བཀོད་སྒྲིག་དང་གནད་སྨིན་འགན་ལེན་མཐའ་འཁྱོངས་བྱས་ཏེ། སློབ་གསོ་དང་སྤྱི་བདེ། གློག་ཤུགས། འཕྲོད་བསྟེན་སོགས་འབྲེལ་ཡོད་སྡེ་ཚན་དང་། དེ་བཞིན་དང་བླངས་ཞབས་ཞུའི་ལས་མི་ཡོངས་རྫོགས་ཀྱིས་གཞོགས་འདེགས་དམ་ཟབ་བཅས་བྱས་ཡོད། འགན་ལེན་ཚན་པ་ཁག་རྒྱུགས་སྤྲོད་སློབ་མའི་རྒྱུགས་སྤྲོད་མཁོ་འདོན་ལ་དམིགས་ནས། ཞབས་ཞུའི་འགན་ལེན་ལས་དོན་ཁག་ཏན་ཏིག་སྤེལ་ཏེ། ཚད་ལྡན་ཅན་དང་ཞིབ་ཚགས་ཅན། ཕྱོགས་ཡོངས་བཅས་ཀྱི་ཞབས་ཞུའི་འགན་ལེན་ལ་བརྟེན་ནས། བདེ་འཇགས་མཐོ་རྒྱུགས་དང་འགོག་སྲུང་གི་འཛིང་རགས་བརྟན་པོ་བསྐྲུན་ཏེ། རྫོང་ཡོངས་ཀྱི་སློབ་མ་རྣམས་ཕུགས་འདུན་མདུན་སྐྱོད་བྱེད་པ་ལ་ནུས་ཤུགས་ཡོད་རྒུ་ཡིས་སྲུང་སྐྱོབ་བྱས་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། གྲོ་ཞིང་སྙེ་མའི་མགོ་ལྕོག་ལྕོག་དབྱར་གྲོ་བསྡུ་བའི་ལས་ལ་བྲེལ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། དབྱར་ཁ་ཤར་བའི་ཁྱུང་འབྲོང་གི་ཞིང་ས་གྲུ་བཞིའི་ནང་། གསེར་མདོག་གི་ལོ་ལེགས་ལ་རྒྱུན་བཞིན་གཡོ་བའི་སྙེ་མོ་རེ་རེ་ཁུར་བཞིན་དུ། ཉིན་ཤས་རིང་ཞིང་དུད་ཚོས་གནམ་གཤིས་བཟང་བའི་དུས་ཚོད་དམ་འཛིན་བྱས་ཏེ། དབྱར་བསྡུའི་ལས་དོན་ཁྱོན་ཡོངས་ནས་སྤེལ་འགོ་ཚུགས་པ་རེད། ཞིང་སྡེའི་ཁྲོམ་ལམ་དུ་བརྔ་བསྡུའི་འཕྲུལ་འཁོར་ཞིང་ནང་དུ་གྲོ་བསྡུ་བ་ལ་བྲེལ་བཞིན། གསེར་མདོག་གི་ཞིང་ནང་དུ་ལོ་ལེགས་སྙེ་མའི་མགོ་ལྕོག་ལྡེམ་ལྡེམ་དུ་གཡོ་ཞིང་། སྐྱེ་སྟོབས་ཀྱི་དཔལ་འབར་བའི་མཐོ་སྒང་གི་ལོ་ལེགས་ཀྱི་རྣམ་པ་ཞིག་རིམ་བཞིན་མངོན། ཞིང་ནང་དུ་འཕྲུལ་འཁོར་གྱི་སྒྲ་ལྡིར་དུ་གྲགས་ཤིང་། མཉམ་འབྲེལ་བརྔ་བསྡུའི་འཕྲུལ་འཁོར་མང་པོ་ཕར་འགྲོ་ཚུར་འོང་དང་གོ་རིམ་ལྡན་པའི་སྒོ་ནས་ལས་ཀ་བྱས་ཏེ། བརྔ་བསྡུ་དང་འབྲུ་རྡོག་འདོན་པ། འབྲུ་རྡོག་གཙང་སེལ་བཅས་ཐེངས་གཅིག་ཏུ་ལེགས་འགྲུབ་བྱུང་བ། དེ་སྔའི་མི་ཐབས་ལ་བརྟེན་ནས་བརྔ་བསྡུ་བྱེད་པ་དང་བསྡུར་ན། དེང་རབས་ཅན་གྱི་ཞིང་ལས་འཕྲུལ་ཆས་ཀྱིས་འབྲུ་རིགས་བསྡུ་བའི་དུས་ཇེ་ཐུང་དུ་གཏོང་བས་མི་ཤུགས་མང་པོ་གྲོན་ཆུང་ཐུབ་པ། གྲོ་ཞིང་ནང་ཞིང་དུད་ཚོའི་ལོ་ལེགས་ཀྱི་འཛུམ་མདངས་གང་ས་ལ་མངོན་ཞིང་། ལོ་ལེགས་ཀྱི་དགའ་སྤྲོས་གྲོང་གསེབ་ཀྱི་ཞིང་ནང་དུ་ཁྱབ་ཡོད་པ་རེད། བསྡོམས་རྩིས་བྱས་པར་གཞིགས་ན། 2026ལོ་ལ་འབའ་ཐང་རྫོང་གི་གྲོ་འདེབས་འཛུགས་རྒྱ་ཁྱོན་མུའུ་2.13ཟིན་པ་དང་། སྔོན་དཔག་བྱས་ན། སྤྱི་ཡི་ཐོན་ཚད་ཏུན་ཁྲི་ཐིག་ཚད་49་ཟིན་རྒྱུ་རེད། དབྱར་དུས་ལས་དོན་བརྟན་པོ་ངང་སྤེལ་རྒྱུ་འགན་ལེན་བྱ་ཆེད། རྫོང་ཞིང་འབྲོག་གྲོང་གསེབ་དང་ཚན་རྩལ་ཅུས་ཀྱིས་སྔ་ཙམ་བཀོད་སྒྲིག་དང་དབྱར་དུས་འགན་ལེན་ཇུས་གཞི་ཞིབ་ཕྲ་བཟོས་ཏེ། ཞིང་ལས་ལག་རྩལ་གྱི་ཆེད་དོན་ཞབས་ཞུའི་དཔུང་ཁག་སྒྲིག་འཛུགས་བྱས་ནས། གྲོང་ཚོ་ཁག་གི་ལས་དོན་མི་སྣས་གྲོ་ཞིང་གི་ཞིང་ཚད་གནས་ཚུལ་ལ་སྐོར་ཞིབ་དང་ལྟ་ཞིབ་ཚད་ལེན་བྱས་པ་དང་། ཡུལ་དངོས་སུ་ཚད་ལྡན་ཅན་གྱི་བརྔ་བསྡུའི་ལག་རྩལ་མཛུབ་ཁྲིད་བྱས་པ། རྫོང་ཡོངས་ཀྱི་ཞིང་ལས་འཕྲུལ་ཆས་ཐོན་ཁུངས་གཅིག་གྱུར་མཐུན་སྦྱོར་ལ་བཀོད་སྒྲིག་བྱས་པ། ཞིང་ལས་འཕྲུལ་ཆས་ལེགས་སྒྲིག་དང་ལག་རྩལ་རོགས་སྐྱོར། གནོད་འཚེའི་གནས་ཚུལ་སྔོན་དཔག་བཅས་ཀྱི་འབྲེལ་ཐག་ཧྲིལ་པོ་ལ་ཞབས་ཞུ་ཁྱབ་གདལ་བཏང་སྟེ། གྲོ་ཞིང་སྙེ་མའི་རླུང་གཡབ་ལས་ཞིང་པའི་ཕྱུག་འགྱུར་གྱི་ཐབས་ལམ་རྒྱ་ཆེར་ཕྱིན་པ་རེད། གོང་གི་གསར་འགྱུར་རྣམས་ངེད་བརྙན་འཕྲིན་ཁང་ནས་སྤེལ། གཟིགས་མོ་བ་རྣམ་པ། དེ་ལས་མང་བའི་གསར་འགྱུར་གཟིགས་སོང་ན། སྐུ་ཉིད་ད་དུང་བརྙན་ཤེལ་འོག་གི་དབང་ཤེད་བརྒྱུད་ནས་ང་ཚོ་ལ་དོ་སྣང་བྱ་ཆོག་དེ་རིང་གི་གསར་འགྱུར་འདི་ནས་གཏོང་ཚར་སོང་། ཚང་མས་གཟིགས་པར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མའི་ལེ་ཚན་དུ་སླར་ཡང་མཇལ། ད་བདེ་མོ།